ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་སྦི་ལིན་ཁིན་གྱིས་ཨེ་ཤེ་ཡ་གི་ལྟེ་བྱང་ཟེར་བའི་སྲིད་ཇུས་གཞིར་བཟུང་གིས་ཤིན་ཅང་ཞེས་པའི་འཚམས་འདྲི་གཟིགས་སྐོར་གྱི་འགོ་ཚུགས་པ་དང་། ཁོང་ནི་བདུན་ཕྲག་སྔོན་མའི་ནང་ཨིན་ཌོ་ནེ་ཤི་ཡ་གི་ནང་དུ་ཨེ་ཤེ་ཡ་གི་ལྷོ་ཤར་རྒྱལ་ཁབ་ཁག་གི་མཐུན་ཚོགས་ཀྱི་ཚོགས་འདུ་ལ་མཉམ་ཞུགས་གནང་ཞིང་། དེ་རིང་གཟའ་ཟླ་བའི་ཉིན་ཁྲོང་ག་ལ་ཕེབས་ནས་དེ་གི་རྗེས་སུ་ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་ལ་འཚམས་འདྲི་གཟིགས་སྐོར་གནང་རྒྱུ་ཡིན་པ་རེད། སྦི་ལིན་ཁིན་ནི་ཐོང་ག་ལ་འཚམས་གཟིགས་སུ་ཕེབས་མཁན་གྱི་ཨ་རིའི་ཕྱི་སྲིད་དྲུང་ཆེ་ཐོག་མ་དེ་ཆགས་ཡོད་པ་དང་། ཐོང་ག་གི་རྒྱལ་ས་ནུ་ཁུ་ཨུ་ལོ་ཧྥ་རུ་ཨ་རིའི་གཞུང་ཚབ་ཁང་གསར་པ་ཞིག་སྒོ་འབྱེད་བྱ་རྒྱུ་ཡིན་པ་རེད། དྲུང་ཆེ་ཁོང་ལ་འཚམས་འདྲི་གཟིགས་སྐོར་འདི་ནི་ཞི་བདེ་རྒྱ་མཚོ་ཁུལ་གྱི་རྒྱ་ནག་གི་ཤུགས་རྐྱེན་སྟངས་འཛིན་གྱི་ཆེད་དུ་ཡིན་མིན་གྱི་དྲི་བ་དྲིས་པའི་སྐབས་སུ། ཁོང་གིས་གཟའ་པ་སངས་ཉིན་འདི་ལྟར་བརྗོད་ཡོད། Well, it also has a lot to do དེ་ནི་རྒྱལ་ཁབ་དེ་དག་དང་ལྷན་དུ་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་ཆེད་དུའང་ཡིན། ང་ཚོས་རྒྱལ་ཁབ་དེ་དག་གི་འབྲེལ་ལམ་ལ་དེ་སྔོན་སྣང་མེད་བྱས་ཡོད་འདུག་ཟེར། རྒྱ་ནག་ལ་ཐོང་ག་རུ་གཞུང་ཚབ་ཁང་ཆེན་པོ་ཞིག་ཡོད་པ་དང་། ཞི་བདེ་རྒྱ་མཚོ་ནང་གི་གླིང་ཕྲན་དག་གི་གཞི་རྩའི་འཛུགས་སྐྲུན་གྱི་ཆེད་དུ་མ་དངུལ་འབོར་ཆེན་ཞིག་གཏོང་བཞིན་པ་རེད། ཝིལ་སོན་ལྟེ་གནས་ཀྱི་ས་ཁམས་དཔལ་འབྱོར་སྡེ་ཁག་གི་འགན་འཛིན་དང་ཨེ་ཤེ་ཡ་ཉམས་ཞིབ་ཁང་གི་ལས་ཐོག་འགན་འཛིན་གྱིས། The United States is actually ཨ་རི་ནི་ཅུང་ཟད་བརྗེ་རེས་ཐེབས་པ་རེད། ཉི་ཧོང་སོགས་ནི་དེ་སྔོན་ནས་དེ་གི་ནང་དུ་འཛུལ་ཞུགས་བྱས་ཡོད། རྒྱལ་ཁབ་དེ་དག་གི་གལ་ཆེའི་རང་བཞིན་རྒྱུས་ལོན་བྱས་ཏེ། ཨ་རིའི་གཞུང་ཕྱོགས་མི་སྣ་ས་ཁུལ་དེ་རུ་ཕེབས་ནས་འབྲེལ་མོལ་གནང་བ་དང་། རྒྱ་ནག་ལ་ཐད་ཀར་དུ་འགྲན་རྩོད་བྱས་ནས། གླིང་ཕྲན་རྒྱལ་ཁབ་དེ་དག་ཏུ་གནས་སྡོད་མི་མང་གི་བློ་སེམས་འགུག་ཐབས་བྱེད་བཞིན་ཡོད་ཟེར། Pacific Islands. ཨ་རི་དང་ས་ཁུལ་དེའི་ནང་གི་མཉམ་རོགས་ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་གཉིས་ཀྱིས་ཀྱང་ས་ཁུལ་དེ་གི་ནང་གི་རྒྱ་ནག་གི་ཤུགས་རྐྱེན་ལ་དོ་སྣང་བྱེད་བཞིན་པ་དང་། དམིགས་བསལ་གྱིས་རྒྱ་ནག་གིས་ན་ནིང་སོ་ལོ་མོན་གླིང་ཕྲན་དང་བདེ་འཇགས་ཆིངས་ཡིག་བཞག་སྟེ། མཚོ་དམག་གི་རྟེན་གཞི་གསར་བ་ཞིག་འཛུགས་འཆར་ཡོད་པ་དེས་བློ་འཚབ་བསླངས་ཡོད། རྒྱ་ནག་གི་དོ་སྣང་བྱ་ཡུལ་གཙོ་བོ་ཞིག་ནི་ཐའེ་ཝན་ཡིན་པ་དང་། ཞི་བདེ་རྒྱ་མཚོ་གླིང་ཕྲན་རྒྱལ་ཁབ་ཁ་ཤས་ཀྱིས་ཐའེ་པེ་ངོས་འཛིན་བྱས་ནས། རྒྱ་ནག་གི་གཞུང་ཚབ་ཁང་ནི་ས་ཁུལ་དེ་རུ་ཚུགས་ཐུབ་མེད། ཨ་རིའི་ཞི་བདེ་ལྟེ་གནས་ཁང་གི་ཉམས་ཞིབ་པ་བྷི་རོན་ཧར་ཌིན་གྱིས། Until recently, six Pacific Island countries ཉེ་དུས་བར་དུ་ཞི་བདེ་རྒྱ་མཚོའི་གླིང་ཕྲན་རྒྱལ་ཁབ་དྲུག་གིས་ཐའེ་པེ་ངོས་འཛིན་བྱས་ཡོད། རྒྱ་ནག་གིས་འདས་པའི་ལོ་ཁ་ཤས་རིང་འབད་བརྩོན་ཆེན་པོ་བྱས་ཏེ། སོ་ལོ་མོན་གླིང་ཕྲན་དང་ཁི་རི་བཱ་སི་ཚུར་བཀུག་པ་རེད། ད་ནི་གཞན་དག་ཀྱང་དེ་ལྟར་འགུག་ཐབས་བྱེད་བཞིན་ཡོད་ཟེར། With some others. ཕྱི་སྲིད་དྲུང་ཆེ་སྦི་ལིན་ཁིན་ནི་ཐོང་ག་ནས་ནིའུ་ཛི་ལན་ལ་ཕེབས་རྒྱུ་དང་། དེ་གར་འཛམ་གླིང་རྐང་སྤོལ་འགྲན་བསྡུར་གྱི་ནང་དུ་རྩེད་འགྲན་བྱེད་བཞིན་པའི་ཨ་རིའི་བུད་མེད་ཀྱི་རུ་ཁག་གིས་ཧོ་ལན་གྱི་རུ་ཁག་ལ་འགྲན་བསྡུར་བྱེད་སྐབས་ལྟད་མོ་བལྟས་ནས་རྒྱབ་སྐྱོར་བྱེད་རྒྱུ་ཡིན་པ་རེད། ཁོང་གི་ཐེངས་འདིའི་འབབ་ཚིགས་མཐའ་མ་ནི་ཨོ་སི་ཀྲོ་ལི་ཡ་ཆགས་ཡོད།